བདེ་ལེགས། Good morning. Happy Sunday. ད་དེ་སན་ཌེ་རེད། ད་ནི་སན་ཌེ་ཞོགས་པ་རེད་ཤག་ར། ད་དེ་ཆར་པ་ཡོད་རྒྱག་བསྡད་ཤག་ད། ཆར་པ་ཡོད་རྒྱག་བསྡད་ཤག་དེ་ཏོ། མ་ཆར་པ་ཞིག་ད་ཕྱི་ལོགས་ལ། དེ་ཕྱི་ལོགས་ལ་ཅིག་འགྲོ་དགོས་བསམ་ཟེར་འགྲོ་ཡ་མི་འདུག་ཆར་པ་ཡོད་རྒྱག་བསྡད་ཤག་ད་དེ་མཐོང་སོང་། དེ་རིང་ཁོ་རང་ཆར་པ་རེད་ཤག་ད་ང་ཚོ་དེ་ལྟར་ཆར་པ་དེ། ད་དེ་གི་ཅ་ལག་མང་དྲགས་ཡོད་ད་ད་མཐོང་སོང་ཤི་ས། ཅ་ལག་ཚང་མ་དེ་ཕ་གི་ཅ་ལག་བཞག་རྒྱུ་དེ་ཚོ་འདུག་ཨ། ཕ་གི་ལ་རྐུབ་བཀྱག་དེ་ཚོ་བཞག་འདུག་ཨ། དེ་ཚང་མ་ད་ལྟ་དེ་ཁོང་ཚོ་ལ་སྤྲད་རེད། བློ་བཟང་ཨ་ཅག་ཁོང་ཚོ་ལ་སྤྲད་རེད། ཁ་ཅིག་ལབ་ན། ང་དེ་ཁ་སང་ཉལ་ཁྲི་བཞག་རེད་བ། ཨ་ནི་ཉལ་ཁྲི་བཞག་མཆོད་བཤམས་དེ་ལ་བཞག་བྱས་རེད་བ། ཨ་ནི་ཌའི་ནིང་ཊེ་བལ་དེ་ཚོ་བཞག་ཡ་མི་འདུག་ར། ཨ་ནི་ཁོང་ཚོ་ཨ་ཅག་ཁོང་ཚོ་ཁང་པ་གཅིག་བྱས་ན་ང་ཚོ་གི་ཐོག་ཁ་སྒང་ལ་ཁང་པ་ཡོད་ར། ངའི་ཁང་པ་ཐོག་ཁ་སྒང་དེ་འོ་དེ་ཁོང་ཚོ་སྤོས་རེད་གཅིག་བྱས་ན། ཨ་ནི་གཅིག་བྱས་ན་ལབ་ན་དཔེར་ན་ད་99%འདྲ་བོ་ཅིག་པུ་ར་ཆགས་ཚར་རེད། སྤོས་རེད་ལ་ཁང་བདག་ང་ལ་མེ་སེ་ཇི་སླེབས་སོང་། ཁོང་ཚོ་སྤོས་རེད། ཁྱོད་རང་མི་དེ་འདྲས་ཁྱོད་རང་མི་དེ་འདྲས་ཡོད་ན་ཨ་ནི་ཁང་པ་སྟོང་པ་རེད་རབ་ལ་ཟ། ཁྱོད་རང་མི་དེ་འདྲས་བཞག་ན་ལ། ཨ་ནི་བློ་བཟང་ཨ་ཅག་ཁོང་ཚོ་ཁང་པ་ལྟ་བསྡད་ཡོད་ར། ངས་བློ་བཟང་ཨ་ཅག་ཁོང་ཚོ་སྐད་ཆ་དྲིས་ཡིན་པ། ཁང་པ་གི་ཁང་བདག་གིས་ཁང་གླ་ཡོད་གོང་ཁེ་པོ་བཏང་སོང་ད། ག་ཅེ་ན་དངོས་གནས་བྱས་ན་ང་ཚོ་ཁོ་ཅིག་ད་ལྟ་ངའི་སྐད་ཆ་ཁང་པ་དེ་ཆེན་པོ་འདུག་ཨ། ཁྱོད་ཚོ་ཚང་མ་ཡུ་ཊུབ་ལྟ་མཁན་དེ་ཚང་མ་ཧ་གོ་གོ་བ་རེད་ཟེར་བ། ངའི་སྐད་ཆ་ཁང་པ་དེ་གཅིག་པ་གཅིག་རྐྱང་ཐོག་སྒང་ལ་རེད། ངའི་སྐད་ཆ་དེ་ལི་ཝིང་རུམ་ཐབ་ཚང་བེ་ཌ་རུམ་ཚང་མ་འདུག་ཨ། གཅིག་པ་གཅིག་རྐྱང་སྒང་ལ་ཡོད་རེད། ད་ཁོ་ཚོ་ལ་དེ་ཝ་རན་ཌ་དེ་གཅིག་པོ་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་ནི་འོ་དེ་བྱས་ནས་ངས་ལབ་ཡ་ག་རེ་ལབ་ན་ཕ་གི་ཌའི་ནིང་ཊེ་བལ་བྱས། དེ་ཚོ་ཕ་གི་བཞག་བཞག་ཡོད་ར། ད་འོ་དེ་ད་ཁོ་ཚོ་ལ་སྤྲད་རེད། ད་བྱས་ནས་ང་བཞག་ན་བཞག་ས་མི་འདུག་ག་བྱས་ན་ངས་ཀྱི་མཆོད་བཤམས་དེ་འདི་ལ་བཞག་རེད་བ། འདི་ལ་བཞག་ན་འདི་དཀྱིལ་མ་ཌའི་ནིང་ཊེ་བལ་བཞག་ན་ཕར་ཚུར་གཏོང་ཡག་པོ་མི་འདུག་ང་ཡོན་ཆབ་ཕུལ་ཡ་མ་འགྲོ་གི་འདུག་ཨ་ནི་འོ་དེ་འདྲ་བོ་ཅིག་རེད། ད་དེ་རིང་གཟའ་ཉི་མ་རེད། ད་ང་ཁ་དངོས་གནས་དེ་འདྲ་ག་རེ་བསམ་བསམ་སོང་ལབ་ན་CVSལ་ང་ཚོ་ཕ་གི་སྒང་དེ་ལ་CVSདེ་ལ་ཕུ་ལུ་ཤོཊ་དང་ཀོ་བིཌ་ཤོཊ་དེ་རྒྱག་ག་འགྲོ་དགོས་བསམ་བྱས་དེ་རྒྱག་ལབ་ཀྱི་འདུག་སྨན་ཁང་ནས་ཕོན་སྨན་ཁང་ནས་མེ་སེ་ཇི་འདྲ་བོ་སླེབས་ཀྱི་འདུག་རྒྱག་ལབ་ནས། ཨ་ནི་འོ་དེ་རྒྱག་དགོས་བསམ་སོང་ད། འགྲོ་དགོས་བསམ་སོང་ཡ། ཅི་ཕྱི་ལོགས་ཐོན་ད་ཆར་པ་ཡོད་ན་རྒྱག་ཅི་ད་ག་འགྲོ་དགོས་རེད། ཆར་པ་རེད། དེ་རིང་ད་ཆར་པ་ཆར་པ་རེད་ཤག་ད་ག་བྱས་མི་འདུག་ཨ་ནི་མདང་དགོང་བི་ཌི་ཡོ་གཅིག་བླུགས་ཡིན། ཡག་པོ་ལྟ་ཤག་ཨ་ནི་བསམ་སོང་ད་འགྲོ་ཏག་ཏག་རེད། རྒྱུན་རིང་པོ་ཅིག་ལ་དགོན་པར་འགྲོ་མེད། ཁ་སང་མ་བསྡད་པ་ང་ལ་སང་ང་གཉིད་ལམ་ཡག་པོ་བཏང་གི་མི་འདུག་ཨ་ནི་ག་རེ་ནས་ཅིག་ན་འགྲོ་ག་དུས་ནས་ཅིག་ན་བསྡད་ཀྱི་འདུག་ཡ། གཉིད་ལམ་ཡག་པོ་མ་བཏང་གི་འགྲོ་བྱས་ང་ཏག་ཏག་རེད་བསམ། ཁ་སང་ང་ཤར་པ་དགོན་པ་ལབ་པ་ནས་མཆོད་མེ་སྤར་སྤྲད། ཨ་ནི་ཞབས་བརྟན་བྱེད་ཡ་སྤྲད་བྱས་ཡིན་པ། ཨ་ནི་འོ་དེ་ནས་བྱས་ནས་ད་ཏོག་ཙམ་གཉིད་ལམ་སྡུག་པ་བཏང་ཡ་དེ་ཏོག་ཙམ་ཉུང་རུ་འགྲོ་ཤག་ར། ཨ་ནི་ང་རྒྱ་གར་ལབ་པ་ནས་སྤུན་ཀྱག་བུ་དང་ང་རང་བུ་ལ་ཕོན་བཏང་ནས་གསོལ་ཁ་བཏང་རོགས་བྱེད་ལབ་པ། ཁོང་ཚོ་གཉིས་ཀ་བཏང་ཟེར་ནས་ངའི་བུ་གིས་ཧབ་ཏ་གཅིག་གསོལ་ཁ་བཏང་སྤྲད་ཤག་ཨ་ནི་ངའི་སྤུན་ཀྱག་བུ་གིས་གསོལ་ཁ་བཏང་སྤྲད་ཤག་ར། ཨ་ནི་མདང་དགོང་ང་རང་དགོན་པ་ལ་འགྲོ་ནས་ཀརྨ་པ་དགོན་པ་ལ་འགྲོ་ཡིན་པ། ཝུཌ་སི་ཊོག་ལ། འོ་དེ་ལ་འགྲོ་ནས་ང་མཆོད་མེ་སྤར་ཞབས་བརྟན་བྱེད་ཡ་ཕུལ་གསོལ་ཁ་བཏང་ཡ་ཕུལ་ཚང་མ་བྱས་ནས་དཔེ་ཡག་པོ་བྱེད་ཡ་རག་སོང་། སེམས་པ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཞོར་དུ་མར་ལོག་ཡ་དེ་ཙམ་པ་ལ་ཁ་ཅིག་ལ་ཨའུ་ཊི་ལེཊ་དེ་ལམ་ཁ་ལ་འཁེལ་གྱི་འདུག་ཡ། ཨ་ནི་ངས་བློ་བཟང་ལ་འགྲོ་ཨའུ་ཊི་ལེཊ་འགྲོ་གི་ལབ་པ། ཁོ་ཡང་ཨེ་འདྲ་ཤོ་པིང་བྱས་ནས་བྱ་དགའ་བོ་ཡོད་མ་རེད། ངས་ད་ཞོར་དུ་རེད་འདུག་ཨ་ནི་འགྲོ་ཤོག་ལབ་པ། ཅིག་ད་འགྲོ་ཡུན་རིང་པོ་འགྲོ་ཡོད་མ་རེད་ལབ་པ། ཨ་ནི་ཞོར་དུ་ལ་འགྲོ་བཞིན་པ། འགྲོ་བ་དེ་སེལ་དཔེ་ཡག་པོ་འདུག་ད་ཁྱོད་ཚོ། ཅ་ལག་དེ་ཚོ་ཉོ་རྒྱུ་ཚང་མ་གོང་ཨེ་འདྲ་ཡག་པོ་རག་སོང་ར། སྒོར་མོ་300ཁྱད་པར་400ཁྱད་པར་དེ་འདྲ་རག་སོང་། ཅ་ལག་གོང་ཡོད་ཁེ་པོ་རག་སོང་ར། ཌིས་ཀའུན་ཡོད་མང་པོ་འདུག་ང་ཚོང་ཁང་མང་པོ་ལ་འགྲོ་མེད། ཁ་ཅིག་ལ་ན། ང་རང་སོ་སོ་དགོས་ཡས་བརྗོད་ར། ང་རང་སོ་སོ་ད་ཅ་ལག་ཨོ་ང་ཚོང་ཁང་འདི་ལ་འགྲོ་དགོས་འདི་ལ་འགྲོ་དགོས་འདི་ལ་འགྲོ་དགོས་གཞན་པ་ཚ་རུ་ཚོ་ཅ་འགྲོ་གི་མེད། ཁ་ཅིག་ལ་ན། ད་ག་ཅིག་འགྲོ་མ་དགོས་ས་ལ་འགྲོ་དེ་ན་དུས་ཚོད་འཕྲོ་བརླག་ར། འདི་ག་ལ་ང་ཚོ་གཉིས་དུས་ཚོད་ཞེ་དྲག་མི་འདུག་ཁ་ཅིག་ལ་ཕ་ནས་དགོན་པ་ནས་སླེབས་དེ་ན་ཕྱི་པོ་ཆགས་ས་ཞེ་ར། ཨ་ནི་ཆར་པ་མ་ནས་བརྒྱབ་སོང་། འདི་ག་ལ་ཆར་པ་ཤུགས་ཆེན་པོ་བརྒྱབ་མ་སོང་ནས་ཆར་པ་སིབ་སིབ་སིབ་རུ་བརྒྱབ་བསྡད་འདུག་ར། ཨ་ནི་བློ་བཟང་ལ་ད་ཁྱོད་རང་ག་བ་ག་བ་ལ་འགྲོ་དགོས་ཡོད་མེད་ག་རེ་ག་རེ་ཉོ་དགོས་ཡོད་མེད། འོ་འདི་ལ་འགྲོ་ལབ་སོང་། ཨ་ནི་ངས་ང་བར་བེ་རི་ལ་གཅིག་འགྲོ་ཡིན། ཀོ་ཆི་ལ་གཅིག་འགྲོ་ཡིན། བུ་ག་ཅིག་ཀོ་ཆི་ལ་གཅིག་དང་བུ་མོ་ག་ཅིག་ཀོ་ཆི་ལ་གཅིག་འགྲོ། ཨ་ནི་བར་བེ་རི་ལ་གཅིག་འགྲོ་ཡིན། གུ་ཅི་ལ་གཅིག་འགྲོ་ཡིན་ར། ཚོང་ཁང་བཞི་འགྲོ་ཡིན། འདི་གཅིག་པོ་འགྲོ། ཨ་ནི་མར་ལོག་ལེ། ཨ་ནི་མར་ནང་ལོག་ལེན་པ། ཨ་ནི་ཅ་ལག་ག་རེ་ཉོས་ཡོད་ངས་ཚང་མ་ཨན་བོག་སིང་བྱས་བཞག་ཡོད། ལའིཀ་དང་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ངའི་ག་ཅིག་སབ་སི་ཀ་རའི་བར་དཔེ་མང་པོ་ཕབ་ཤག་ཐུགས་རྗེ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དུང་ཡིན་ན་དཔེ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ། ཨ་ནི་བི་ཌི་ཡོ་དེ་ཚོ་ལྟ་མཁན་དེ་ཚོ་སབ་སི་ཀ་རའི་བར་མ་བྱེད་མཁན་དེ་ཚོ་དཔེ་ནས་བི་ཌི་ཡོ་ལྟ་བྱས། ལྟ་ཡ་གཅིག་པོ་བྱས་མ་ལྟ་ལྟ་ནས་མ་བཞག་རོགས་བྱེད་ར། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་འོ་འདི་ཞུ་འདོད་བྱུང་སོང་། ད་ཕྱི་ལོགས་ནས་ད་ལྟ་ཁབ་རྒྱག་ག་འགྲོ་དགོས་བསམ་ཟེར། ཁབ་རྒྱག་ག་འགྲོ་ཡ་མི་འདུག་ད་ཆར་པ་ཡིན་འདྲ་རྒྱག་བྱས་དེ་གནམ་གཤིས་དཔེ་གྲང་མོ་རེད་དེ། ད་ག་ཆར་པ་ཏོག་ཙམ་ཆད་ན་ཨ་ནི་འགྲོ་གི་ཡིན། CVS ད་ང་ཚོ་ནང་གི་ད་ན་དེ་རིང་ཕར་ཡོད་རེད། མེས་པ་དེ་ཊའུན་ལ་ཡོད། ང་བེང་ལ་གཅིག་འགྲོ་དགོས་ཡོད། ཨ་ནི་བེང་ལ་གཅིག་འགྲོ། ཨ་ནི་ཞོར་དུ་ལ་CVS ལ་འགྲོ། ཕུ་ཤོཊ་དང་ཀོ་བི་ཤོཊ་རྒྱག་རེད་རྒྱག་དགོས་བསམ་སོང་། གནམ་གཤིས་བྱེ་བ་རྒྱག་རོགས་ཨ། འོ་འདི་བྱས་ནས་ད་མི་ཚང་མ་རྒྱག་གི་འདུག་མི་ལྔ་ནས་བས་ནས་མེ་སེ་ཇི་སླེབས་འདུག་ད་རྒྱབ་ལ། CVS ནས་མེ་སེ་ཇི་སླེབས་འདུག་ཕུ་ཤོཊ་དང་ཁ་ཅིག་ལ་ང་CVS ལ་ཕུ་ཤོཊ་ལོ་རྟག་པར་CVS ལ་རྒྱག་གི་ཡོད་ར། ཨ་ནི་ཁོ་ཚོ་མེ་སེ་ཇི་སླེབས་སོང་། ཕུ་ཤོཊ་དང་ཀོ་བིད་རྒྱག་གི་རྒྱག་ཡིན་ན་དུས་ཚོད་སླེབས་ཤག་ལབ་ཤག་འོ་འགྲོ་རེད། ད་ཆར་པ་ཆད་ན་འགྲོ་གི་ཡིན། ད་ད་ནི་ཆར་པ་མ་ཆད་ན་འགྲོ་ཡ་མི་འདུག་ད་ནང་ལོགས་འཛུལ་འཁྱག་སོང་། ཀོཊ་གོན་ཡ་དེ། ད་ཀོཊ་གོན་ཡ་དུས་ཚོད་སླེབས་ཚར་ཤག་སྔོན་མ་ཡིན་ན། སྔོན་མ་ཡིན་ན་གྲང་མོ་གྲང་མོ་འདྲ་བོ་བྱོས། ཚང་མ་ལོ་ལ་ད་ད་ལྟ་ང་ཆར་པ་ཆད་ན་ཨ་ནི་ང་དེ་CVS ལ་ཕུ་ཤོཊ་རྒྱག་ག་འགྲོ་ཡ་ཡིན་ར། ཨ་ནི་འོ་དེ་དུས་ངས་སྟོན་གོ། བེང་ལ་གཅིག་འགྲོ། CVS གཅིག་འགྲོ་དགོས་ཡོད། ཨ་ནི་ནང་ནི་གཙང་མ་བཟོ་དགོས་མེད་ཚང་མ་བཟོས་ཚར། ད་བློ་བཟང་བེད་རུམ་ན་དེ། ཨ་ནི་ཞོགས་ཀས་ཡོན་ཆབ་ནི་ཚང་མ་ཕུལ་ཚར་ཡིན། ཨ་ནི་ཞོགས་ཀས་ང་ཇ་མདུར་ཇ་མདུར་བདག་ཡིན་པ། དེང་སང་ཞོགས་ཀས་ང་ཇ་ནང་ལ་རྩམ་པ་བླུགས་ཀྱིན་ཟ་གི་ཡོད། འོ་འདི་རེད། ད་ལྟ་ཐུག་པ་ཁ་སང་འཐེན་ཐུག་ལྷག་མ་དེ་ལྷག་བཞག་དེ་ང་རང་ཡིན་བེག་ཕ་སི་ཚ་བོ་སོང་དེ་བཏུང་ཡ་ཡིན། དེ་འདི་ཐུག་པ་གནམ་གཤིས་དེ་ལྟ་ན་ཐུག་པ་བཏུང་ཡ་རེད་ཤག་ཡ་ཡ། ཨ་ནི་མུ་མཐུད་ལ་གཟིགས་རོགས་བྱེད། Stay tuned ལེ། ཧེ་ལོ། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ཅི་ཇེག་སན་ཧའིཊ་ལ་འགྲོ་ནས། ད་ཅི་ཇེག་སན་ཧའིཊ་འགྲོ་ནས་ཚུར་ད་ང་ད་ར་ནང་སླེབས་ཚར་ཟིན། ཨ་ནི་ང་ཚོ་ཇེག་སན་ཧའིཊ་ལ་འགྲོ། ད་ཅི་ངས་ཞོགས་ཀས་CVS ལ་ཕུ་ཤོཊ་དང་ཀོ་བིད་ལ་གི་ཤོཊ་གི་རྒྱག་འགྲོ་ཡིན་པ། ཨ་ནི་འོ་འདི་རྒྱག་ཚར་ཡིན། བློ་བཟང་ཕུ་ཤོཊ་རྒྱབ། ང་ཡི་ཕུ་ཤོཊ་དང་ཀོ་བིད་གཉིས་ཀ་ཁབ་རྒྱག་ཚར་ཡིན་པ། ཨ་ནི་ཁབ་འདི་རྒྱག་བྱས་ཨ་ནི་ཇེག་སན་ཧའིཊ་ལ་འགྲོ། སི་པའི་སི་ཊི་བེཊ་ལ་ཁ་ལག་ཟ། ཨ་ནི་ང་ཕ་གི་ལ་བིའུ་ཊི་པར་ལར་དེ་ལ་ང་ཚོ་ནམ་རྒྱུན་དེ་ངོ་ཤེས་པ་ཨ་ཅག་ཅིག་ཁ་སང་ངའི་ཡུ་ཊུབ་ནང་བི་ཌི་ཡོ་བལྟ་འདུག་ཨ། ཊི་བེཊ་ས་ལོན། ཊི་བེཊ་ས་ལོན་ལ། ཊི་བེཊ་ས་ལོན་ལ་ང་ཚོ་དེ་ཕར་འགྲོ་ཡིན་པ། ཁ་བློ་བཟང་ཨ་ཅག་ཕ་གི་འདུག་ཨ། ང་ཚོ་ཕར་འགྲོ། ཨ་ནི་ང་སེན་མོ་བཟོས་ཡིན་པ། སེན་མོ་ཁ་སང་དམར་པོ་དེ་པུ་ར་གོ་སོང་། དེ་སུབ་ནས་དེ་པིང་ཀ་ལར་དེ་བྱུགས་ཡིན། ཁ་སང་མ་རང་འཇགས་བྱུགས་ཡིན། སེན་མོ་བཟོས། ཨ་ནི་ང་ཚོ་ཕར་ད་ལྟ་བར་དེ་ཡིན། སྐད་ཆ་བཤད་ཅིག་དེ་བདེན་པ། ཨ་ནི་ད་ལྟ་ར་ནང་ལ་ཚུར་སླེབས་ཚར་ཟིན། ཨ་ནི་དེ་རིང་ལས་ཀ་དོན་དག་ཡག་པོ་འགྲོ་སོང་། ཀོ་བིད་ཤོཊ་དང་ཕུ་ཤོཊ་གཉིས་རྒྱག་རག་སོང་། ཨ་ནི་འོ་དེ་གཉིས་རྒྱབ། ཨ་ནི་འདི་ག་ལ་ཕར་སེན་མོ་བཟོས། ཨ་ནི་དེ་ཇེག་སན་ཧའིཊ་ལ་སྔོན་མ་ངས་ཤ་དཀྱུས་མ་ངས་ཤ་ཉོ་གི་འདུག་འོ་དེ་ར་ཤ་པའུན་5་ཡིན་འདུག་བིབ་དང་རུས་ཁོག་ཡོད་ཡ། ཉོས་ཉོས་ཡིན་པ། ད་འདི་ངས་ཨེ་འདྲ་ཀྲག་ཤོར་ཀྲག་ཤོར་བཟོས་ར་འདི་ནས། དེ་འདྲའི་བཟོ་དེམ་རེ་རེ་ལ་ཨེ་འདྲའི་བཟོ་དེམ་རེ་དེ་འདྲ་རེ་རེ་བཟོས་ར། ཨ་ནི་ངས་ཕི་རི་ཛར་ནང་བདག་བཞག་ཡ། ཨ་ནི་ཕི་རི་ཛར་ནང་བདག་བཞག་ན་ཨ་ནི་ཁྱེད་རང་སོ་སོ་ཤ་བཟོ་དུས་ཙམ་པ་ལ། ཁྱེད་རང་སོ་སོ་ཤ་བཟོ་དུས་ཙམ་པ་ལ་ཡང་བཟོས་ཤེས་ཆོག་འདུག་གཞན་པ་ཡང་ཚང་མ་བླུགས་བཞག་ན་མི་འདྲ་པོ་ར་པོ་ར་མ་ཤ་པ་པོ་ར་རུང་ད། འོ་དེ་བྱས་ནས་ཤ་རུས་ཁོག་ཡོད་དེ་ཡག་ག་འདུག་དེ་སབ་ཇི་བཟོས་ན་རེད། ཨ་ནི་ཁ་ལོ་རེད། ཐུག་པ་བཟོས་ན་རེད། ད་དེ་ཚོ་གནམ་གཤིས་གྲང་མོ་ཆགས་དུས་ཙམ་པ་ལ་ཐུག་པ་ཞིམ་པོ་འདུག་ཨ་ནི་ངས་དེ་ཨེ་འདྲས་བཟོས་བཞག་ཡོད། འདི་ཕར་གཡུག་ར། ཨ་ནི་བློ་བཟང་གིས་འདི་ཉོས་ཤག་ར་གི་སུབ་ཀྱི་ཡོད། དེ་ར་གི་སུབ་ཀྱི་སུབ་བཟོས་ཡོད། འོ་འདི་ཉོས་ཡིན་པ། འོ་འདི་ཉོས་ཤག་བློ་བཟང་གིས། ད་འདི་ངས་ཡང་ལོག་ལོག་སུབ་ཀྱི་དེ་ཚོ་སུབ་བཟོས་ར་དཔེ་ཡག་པོ་འདུག་དེ་ཚོ་སུབ་བཏུང་ཡ་ཡོད་པ། འོ་འདི་ཁོ་ཉོས་ཤག་པ་ཡ། མཚམས་མཚམས་དེ་ཡང་སུབ་བཟོས་ལ་ཡག་པོ་འདུག་འོ་འདི་བྱས་ནས་འདི་ཡང་པུ་ར་ཨེ་འདྲས་ཀྲག་ཤོར་ཀྲག་ཤོར་བཟོས་ར། ཀྲག་ཤོར་ཀྲག་ཤོར་བཟོས་ནས་བཞག་བཞག་ན་ཡང་ཁྱེད་རང་སོ་སོ་བཟོ་དུས་ཙམ་པ་ལ་ཡང་ལས་སླ་པོ་འདུག་བཟོ་ཡ་ལ་རྐང་རེ་རེ་རེ་བྱས་ནས་ཏག་ཏག་ཏག་ལ་འཐེན་ཡ་འདུག་ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་འདི་ད་ག་རང་རེད་ད། ད་ད་ལྟ་ང་ཚོ་ཞོགས་ཀས་ག་ཅིག་ཅིག་བྱས། ཇེག་སན་ཧའིཊ་ལ་འགྲོ། ཁ་ལག་ཟ། ཨ་ནི་སེན་མོ་འདི་ཚོ་བཟོས། ཚུར་ཤ་འདི་ཚོ་ཉོས། ནང་ལ་སླེབས། ད་ཚང་མ་ཨེ་འདྲ་འགྲོ་ཅིག་ཚར་སོང་། ད་དེ་ཝིག་ཨེན་ཌི་ལ་ད་བི་ཌི་ཡོ་ག་ཚོད་བཟོ་ཐུབ་ཐུབ་ང་བཟོ་གི་ཡོད། ཨ་ནི་འོ་དེ་བྱས་ན་ད་བི་ཌི་ཡོ་གང་ཐུབ་ཐུབ་བཟོས་བཞག་ཡིན། ཨ་ནི་ཡང་རྗེས་མ་རྗེས་མ་བརྙན་ཐུང་ནང་ལ་ཡང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་ཚང་མ་ལོ་ལ་གུཌ་ནའིཊ་ལབ་ཡིན་ར། ཨ་ནི་གུཌ་ནའིཊ། ཚང་མ་ལོ་ལ་གཟིམ་འཇག་གནང་དགོས་ལབ་ཡིན་ར། ད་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 ཁྱེད་ལ་ཡས་དེ་མི་འདུག་ད་ཨེ་འདྲ་ཞིག་རེད་ཤག་ད་ ད་ཏོག་ཙམ་རེ་སི་ཅིག་ནང་ལ་ཏོག་ཙམ་རེ་སི་ཅིག་བསྡད་ཡིན། ཡང་སང་ཉིན་ལས་ཀ་འགྲོ་དགོས་རེད། ཡང་ཉི་མ་ལྔ་ཡང་བི་ཌིའོ་བཟོ་ཡ་རག་གི་མ་རེད་པ། འོ་བྱས་ནས་ངས་ཀྱི་ཆུ་ཚོད་ག་ཚོད་ལ་ད་སོ་སོ་གང་ག་ཚོད་བཟོ་ཐུབ་ས་ངས་བི་ཌིའོ་བཟོས་བཞག་ཡིན་པ། ག་ཅི་ལབ་ན། རྗེས་ནས་ཡང་སོ་སོ་བཟོ་ཡ་མ་རག་ན་ཧ་ཉི་མ་ལྔ་དེ་ཡང་བཟོ་ཡ་ཡོད་མ་རག་འོ་བྱས། ད་དེ་ངས་ཀྱི་དེ་ཨེ་འདྲ་ར་གི་སུབ་ཏི་ཡོད། ར་གི་སུབ་ཏི་དེ་རྐང་གསུམ་བྱས། ཨ་ནི་འདི་བིཕ་ཨེ་འདྲ་བཟོས་བཞག་ཡིན་པ། ཨ་ནི་འོ་འདྲ་བོ་ཅིག་རེད། ཨ་ནི་ད་གཞན་པ་གང་ཡང་ལབ་ཡ་མི་འདུག་དེ་ཚང་མ་ཨེ་འདྲ་བཟོས་བཞག་ཡོད། ཨ་ནི་ཕི་རིཇ་ནང་ལ་ད་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Good night། རྗེས་མ་བརྙན་ཐུང་ནང་མཇལ་ཡོང་།